མ་དེ་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་གུས་པ་ངག་དབང་རྡོ་རྗེ་བོད་ཀྱི་འགྲེམས་སྟོན་ཁང་གི་འབྲེལ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་གྱི་ལེ་ཚན་ཞིག་ཕྱི་ལོ་2022བོད་ཟླ་10པ་ནས་དབུ་འཛུགས་གནང་ཡོད་པ་བཞིན། དེ་རིང་ལེ་ཚན་དེ་དགུ་པ་དེ་ཡིན། ལེ་ཚན་འདིའི་ནང་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་དགོན་པའི་ལོ་རྒྱུས་དང་སྐུ་རྟེན་གཙོ་བོ་སློབ་གཉེར་གནང་སྟངས་སོགས་ཀྱི་སྐོར་དགེ་བཤེས་ཐུབ་བསྟན་དམ་ཆོས་ལགས་ཀྱིས་ངོ་སྤྲོད་གནང་རྒྱུ་ཐུགས་རྗེ་གནང་། འགྲེམས་སྟོན་ཚན་པའི་གི་ཨ་ནི་དྲ་བརྙན་ད་འདི་བརྒྱུད་ནས་ཨ་ནི་ག་རེ་ཞུ་དགོས་རེད། གནས་མཇལ་གྱི་ད་དེ་འདྲའི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་གོ་སྒྲིག་གནང་པ་དེ་ལ་ཡ་དེ་གསན་གཟིགས་གནང་མཁན་དང་གོ་སྒྲིག་གནང་མཁན་ཚང་མ་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་ལ་ཡ་ད་ལྟ་གནས་ཆུང་གྲྭ་ཚང་ད་ཆགས་སའི་ས་ཆ་དེ་ལྷ་ས་རང་ཆགས་བསྡད་ཡོད་རེད། ད་དེང་སང་ལྷ་ས་ཞུས་པ་ནི་ཆ་ཚང་གོ་བསྡད་ཀྱི་འདུག་བ། ད་སྔ་མོ་གནས་ཆུང་གྲྭ་ཚང་ཆགས་སའི་ས་ཆ་དེ་ལ་ཡ་འདམ་བག་ཟེར་གྱི་རེད། ད་ལྟའི་གི་བོད་ལ་ཡོད་བསྡད་པའི་གི་འབྲས་སྤུངས་ཀྱི་ད་ཆགས་སའི་ས་ཆའི་འོག་ད་ག་རང་ལ་ཡ་འདམ་བག་ཟེར་བྱས། འདི་ནས་བྱས་བྱས་ད་ལྟ་འདམ་བག་བར་དུ་ལ་ཡ་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་ཕལ་ཆེར་ཆུ་ཚོད་1་འགྲོ་དགོས་ཀྱི་རེད། དེ་ལ་ཡ་ཐོག་མར་ད་ལྟ་གནས་ཆུང་ད་གྲྭ་ཚང་གི་ད་གནས་ཆུང་འདི་ཐུན་མོང་མ་ཡིན་པ་ད་ཆོས་སྐྱོང་དང་འབྲེལ་བ་ཆགས། ཨ་ནི་ཆོས་སྐྱོང་འདི་ད་མཁན་སློབ་ཆོས་གསུམ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས། མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ད་བོད་ཀྱི་སངས་རྒྱས་བསྟན་པ་ད་དར་ཞིང་རྒྱས་པ་ཡོང་ཡ། ད་བོད་ཀྱི་ད་སངས་རྒྱས་བསྟན་པ་ད་དར་རྒྱས་བྱུང་ཡ། ད་མང་པོ་ཅིག་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བྱུང་བ་རེད་པ། དེ་འདྲ་ཡིན་དུས་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བོད་ལ་ཡ་ཐོག་མར་ད་བསམ་ཡས་དགོན་པ་བཞེངས་པ་རེད། བསམ་ཡས་ཀྱི་དགོན་པ་བཞེངས་གྲུབ་པའི་རྗེས་ལ་ཡ་ཨ་ནི་ཆོས་རྒྱལ་ད་སྐུ་ཕྲེང་རིམ་བྱོན་དང་བོད་ཀྱི་ཨ་ནི་བསམ་ཡས་དགོན་པ་གཙོ་བོར་གྱུར་པའི་ཨ་ནི་དགོན་པ་ཁག་སྲུང་མཁན་དང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སྲུང་ཡག་ཆེད་དུ་ཨ་ནི་ད་ཆོས་སྐྱོང་སྲུང་མ་ཅིག་ད་དགོས་ཀྱི་འདུག་ཟེར་བྱས་ཁོ་རང་ཚོ་བཀའ་གྲོས་གནང་། མཁན་སློབ་ཆོས་གསུམ་ཚོགས་འདུ་ཚོགས། སྐབས་དེ་དུས་ཨ་ནི་ད་མཐའ་མའི་ཐག་གཅོད་དེ་ལ་སློབ་དཔོན་རིན་པོ་ཆེ་གིས་ཨ་ནི་བན་ད་ཧོར་ཟེར་ཡག་ས་ཆ་དེ་ལ་དེང་སང་ད་སོག་པོའི་གི་མཐའ་མཚམས་དེ་བ་འཁེལ་གྱི་ཡོད་ཟེར་བ། དེ་འདྲའི་ཅིག་ནས་ཨ་ནི་རྒྱལ་པོ་པེ་ཧར་ཞུ་ཡ་ཅིག་ཆོས་སྐྱོང་སྲུང་མ་ཅིག་ཡོད་རེད། འདི་ཚོ་ཨ་ནི་བོད་ལ་ཡ་གདན་དྲངས་པ་ཡིན་ན་ཨ་ནི་གང་ཅིའི་ཐད་ནས་ད་སངས་རྒྱས་བསྟན་པ་དང་གང་ཅིའི་ཐད་ལ་ལྷག་པར་དུ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེར་མ་བྱས་ཆོས་རྒྱལ་སྐུ་ཕྲེང་རིམ་བྱོན་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་བྱས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་དེར་དེ་ཚོའི་གི་ཨ་ནི་ཞབས་ཏོག་སྒྲུབ་ཡག་ཨ་ནི་ག་ཟེར་བ་ད་སྐུ་ཕྱྭ་དང་བོད་ཀྱི་སངས་རྒྱས་བསྟན་པ་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་དེ་གུ་རུ་རིན་པོ་ཆེ་རང་གིས་མ་འོངས་མངོན་གཟིགས་ཀྱི་ཐོག་ནས་དེ་འདྲའི་གཟིགས་ཀྱི་དེ་གདན་དྲངས་དགོས་རེད་གསུངས་ཅིག་གསུངས་རྗེས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་ནེ་བཙན་པོ་ཞུ་ཡས་དེ་ཨ་ནི་བན་ད་ཧོར་ལ་ཡ་དམག་རྒྱག་ག་བཏང་བ་རེད། བསམ་ཡས་བཞེངས་ཚར་བའི་རྗེས་ལ་ཡ་དམག་བརྒྱབ་རྗེས་ཨ་ནི་ད་བན་ད་ཧོར་ཟེར་ཡ་གི་ས་ཆ་དེ་ད་བོད་ནས་ཐག་རིང་པོ་ཡིན་པ་འདྲ། ད་སྔོན་ལ་ཡ་ཨ་མདོ་བརྒྱུད་དེ་ནས་ཕར་ཕྱིན་བྱས་ཁམས་བྱས་དེ་ནས་མར་ཕྱིན་བྱས་ཨ་ནི་ད་སོག་པོ་བརྒྱུད་ནས་ཕར་འགྲོ་དགོས་རེད་པ། དེ་དུས་ཨ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་ནེ་བཙན་པོ་ཞུ་ཡས་དེ་ལ་ཡ་སློབ་དཔོན་རིན་པོ་ཆེ་གིས་ད་ང་ཚོ་ནས་མ་སོང་ནས་དམག་སྐབས་དར་ཆ་འཁྱེར་ཡ་ཅིག་ཡོད་རེད་པ། དེ་ལ་རྣམ་སྲས་ཟེར་གྱི་རེད་པ། རྣམ་སྲས་ཟེར་གྱི་རྩེ་གསུམ་གྱི་དར་ཆ་དེ་ཨ་ནི་སློབ་དཔོན་རིན་པོ་ཆེ་རང་གིས་སྒྲུབ་ཞག་གནང་རྗེས་ཨ་ནི་རྣམ་སྲས་དེ་སྒྲུབ་ཞག་གནང་། དེ་གི་དར་ཆ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་ནེ་བཙན་པོ་ལ་བསྐུར། ཨ་ནི་མི་རང་གིས་དེ་དུས་དམག་མང་པོ་ཡོད་པ་འདྲ། ད་སྟོང་ཕྲག་མང་པོ་སྐད་བཤད་ཀྱི་འདུག་ཨ་ནི་སྐབས་དེ་དུས་དམག་མི་མིའི་གི་དམག་མི་དང་ཨ་ནི་དར་ཆ་དེ་གི་ནས་ནི་སྤྲུལ་པའི་གི་དམག་མང་པོ་ཐོན་རྗེས་ཨ་ནི་བན་ད་ཧོར་ནས་ཨ་ནི་རྒྱལ་པོ་པེ་ཧར་ཞུ་ཡས་དེ་ཚུར་གདན་དྲངས་པ་རེད། རྒྱལ་པོ་པེ་ཧར་ཞུ་ཡས་དེ་ད་ལྟའི་གནས་ཆུང་ཆོས་སྐྱོང་ཞུ་ཡས་དེ་སྐབས་དེ་དུས་ད་གནས་ཆུང་ཆོས་སྐྱོང་མཚན་ཡོད་མ་རེད། རྒྱལ་པོ་པེ་ཧར་ཞུ་གི་ཡོད་རེད། དེ་དུས་ཨ་ནི་རྒྱལ་པོ་པེ་ཧར་ཚུར་གདན་དྲངས་ཡག་གི་སྔོན་ལ་ཡ་ཨ་ནི་སློབ་དཔོན་རིན་པོ་ཆེ་གིས་མུ་ནེ་བཙན་པོ་ལ་མངགས་གནང་ཡ་དེ་ཨ་ནི་ཕི་ནས་རྟེན་གསུམ། ད་ང་ཚོ་ནས་མ་སོང་ནས་ད་བཀྱག་ནས་ཇག་པ་བརྒྱབ་བྱས་འཁྱེར་ཤོག་ཨ་ནི་རྟེན་གསུམ་དེ་ད་དང་པོ་དེ་ལ་ཡ་ཨ་ནི་གཡུ་གིས་བཟོས་བཞག་པའི་ཐུབ་པ་ཅིག་ཡོད་རེད། གཉིས་པ་དེ་ལ་ཡ་དུང་གིས་བཟོས་བཞག་རྒྱུ་སེང་གེ་ཅིག་བྱས། གསུམ་པ་དེ་ལ་ཡ་སེང་ཕག་རྨོག་ཆུང་ཟེར་ཡ་ཅིག་སེང་ཕག་རྨོག་ཆུང་ཟེར་ཡ་གི་དེ་འདྲའི་གི་རྟེན་གསུམ་དེ་ཨ་ནི་ཕི་ནས་ཚུར་གདན་དྲངས་པ་ཡིན་ན་དེའི་མཇུག་དེ་ལ་ཡ་ཨ་ནི་རྒྱལ་པོ་པེ་ཧར་རང་དབང་མེད་པ་ཚུར་ཕེབས་ཀྱི་རེད་ཟེར་བྱས་བྱས་དེ་འདྲའི་གི་ཐོག་ནས་ད་ལོ་རྒྱུས་དཔེ་རིང་པོ་ཡོད་རེད། མདོར་བསྡུས་ན་གང་བྱས་བསམ་ཡས་ནས། ད་བསམ་ཡས་ལ་ཡ་ཨ་ནི་ཁྲི་སྲོང་ལྡེ་བཙན་སྲས་མུ་ནེ་བཙན་པོས་ཀྱིས་རྒྱལ་པོ་པེ་ཧར་བན་ད་ཧོར་ནས་ཚུར་གདན་དྲངས་བྱས་ཨ་ནི་སྐབས་དེ་དུས་སློབ་དཔོན་རིན་པོ་ཆེ་གིས་ཨ་ནི་རྒྱལ་པོ་པེ་ཧར་ད་ད་ལྟ་གནས་ཆུང་རྡོ་རྗེ་གནས་ཆུང་ཞུ་ཡས་དེ་རྒྱལ་པོ་པེ་ཧར་དེ་ཨ་ནི་དེ་དུས་སློབ་དཔོན་རིན་པོ་ཆེ་གིས་ཨ་ནི་ད་ལྟ་བདེ་གཤེགས་གྲུབ་པ་བཀའ་བརྒྱད་ཟེར་ཡས་ཀྱི་རྙིང་མའི་གི་ནང་ལ་བཀའ་བརྒྱད་ཟེར་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་གི་དབང་བསྐུར་དམ་བཞག་གནང་བྱས་ང་ཚོ་མ་སོང་ནས་དབང་བསྐུར་བྱས་ཨ་ནི་དེ་དུས་བཀའ་བསྒོས་དམ་བཞག་གནང་བྱས་སློབ་དཔོན་རིན་པོ་ཆེ་སྐུ་མདུན་ལ་ཡ་ཨ་ནི། སངས་རྒྱས་ཀྱི་བསྟན་པ་སྲུང་གི་ཡིན་ཟེར་བྱས་ཁས་ལེན་གནང་བྱས་སྐབས་དེ་དུས་འདུག་སེ་བྱུང་བ་རེད། དེ་ནས་ཨ་ནི་ཆོས་རྒྱལ་ད་ཁྲི་སྲོང་གི་སྲས་མུ་ནེ་བཙན་པོའི་གི་སྐབས་དེ་ལ་ཡ་བཻ་རོ་ཙ་ན་ལོ་ཆེན་བཻ་རོ་ཙ་ན་སྐབས་དེ་དུས་ཨ་ནི་དབུས་ཁུལ་ལ་ལྷ་སའི་ཁུལ་ལ་ཡ་གནས་མཇལ་ལ་ཕེབས་པའི་སྐབས་དེ་ལ་ཡ་ད་ལྟའི་གནས་ཆུང་ཆགས་སའི་གི་འདམ་བག་གི་ས་ཆ་དེ་ལ་ཕེབས་པའི་སྐབས་དེ་ལ་ཡ་ད་ལྟ་གནས་ཆུང་ཆགས་སའི་ས་ཆ་དེ་དུས་སྟོང་པ་སྟོང་རྐྱང་རེད། གང་ཡང་ཡོད་ས་མ་རེད། ཆུ་དང་མཚོ་འདྲ་པོ་བྱས་དེ་འདྲའི་ཁ་ཤས་ཤིག་མ་གཏོགས་མེད་པ་འདྲ། ཤིང་ཅིག་ཡོད་པ་འདྲ། ད་དེ་ཨ་ནི་དེ་འདྲའི་ཅིག་དོན་དག་ལ་ཨ་ནི་བཻ་རོ་ཙ་ན་ལ་ཡ་ཆོ་འཕྲུལ་དེ་འདྲའི་ཆོ་འཕྲུལ་ཟེར་ན་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གཟིགས་སྣང་མང་པོ་ཅིག་བྱུང་ཡོད་ཟེར། དེ་ནས་ དེ་འདྲའི་མང་པོ་ཅིག་བྱུང་ཡོང་དུས་དེ་ཚོ་གི་གཟིགས་སྣང་དེ་འདྲ་མང་པོ་ཅིག་བྱུང་པ་འདི་སློབ་དཔོན་རིན་པོ་ཆེ་ལ་ཡ་བསམ་ཡས་ལ་ཕྱིན་ཕར་ཕེབས་བྱས་གུ་རུ་རིན་པོ་ཆེ་ལ་སྙན་སེང་ཞུས་འདུག་ཁོ་རང་ས་ཆ་དེ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་ཅིག་ཁོ་རང་ལ་ཡ་དག་སྣང་དེ་འདྲ་མང་པོ་བྱུང་སོང་། འདི་ག་འདྲས་ཡོང་གི་རེད། ག་རེ་རེད་བཀའ་འདྲི་ཞུས་པའི་སྐབས་མ་འོངས་པ་ན་དེ་ལ་ཨ་ནི་རྒྱལ་པོ་པེ་ཧར་གྱི་ཨ་ནི་གནས་ཅིག་ཆགས་ཀྱི་རེད། གནས་ཆུང་ཆུང་ཞིག་ཆགས་ཀྱི་རེད། དེ་ལ་ཡ་ཨ་ནི་ཤིང་སྡོང་འདི་རྒྱལ་པོ་པེ་ཧར་གྱི་བླ་ཤིང་རེད། མཚོ་ཆུང་ཆུང་འདི་རྒྱལ་པོ་པེ་ཧར་གྱི་བླ་མཚོ་རེད། མ་འོངས་པ་ན་དེ་ལ་གནས་ཆུང་ཆུང་ཞིག་ཆགས་ཀྱི་རེད། དེ་དུས་ད་ལྟ་གནས་ཆུང་རྒྱལ་པོ་པེ་ཧར་ཞུས་ཏེ་བསམ་ཡས་ལ་ཞུ་བ་རེད། བསམ་ཡས་དེ་གནས་ཆེན་པོ་ལ་བརྩིས། ད་ལྟའི་ཆགས་སའི་གི་གནས་ཆུང་མ་འོངས་པ་ན་ཆགས་ཀྱི་རེད་ཟེར་ཏེ་གནས་ཆུང་ཆུང་ཅིག་བརྩིས་གནང་འདུག་ད་ལོ་རྒྱུས་མར་དེད་ཡོང་དུས་དེའི་སྐབས་དེ་དུས་སྤྱི་ལོ་775། ད་སྲས་མུ་ནེ་བཙན་པོའི་སྐབས་ལ་རེད་བ། སྤྱི་ལོ་775འི་སྐབས་ཅིག་ལ་ཡ་གནས་ཚུལ་དེ་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་ཡ་1490གི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཡང་བཀའ་བརྒྱུད་ཀྱི་ནང་ལོགས་ལ་ཚལ་པ་བཀའ་བརྒྱུད་ཟེར་བླ་མ་ཞང་འགྲོ་བའི་མགོན་པོ་ཟེར་ཡག་གི་བླ་མ་གཅིག་དེ་ཁོ་རང་བསམ་ཡས་ལ་རྒྱུན་རིང་པོ་བཞུགས། སྐབས་དེ་དུས་ཡང་རྒྱལ་པོ་པེ་ཧར་དང་འབྲེལ་བ་བྱུང་། འབྲེལ་བ་བྱུང་བའི་རྐྱེན་བྱས་ནས་རྗེས་ལ་ཡ་དབུས་ཕྱོགས་ལ་ཡ་ལྷ་ས་ཕྱོགས་ལ་ཚུར་ཕེབས་བྱས། ད་ལྟ་ཕ་གི་ལ་ཚལ་གུང་ཐང་ཟེར་ཡ་དེ་ལ་ཡ་ཨ་ནི་བླ་མ་ཞང་འགྲོ་བའི་མགོན་པོ་གི་དགོན་པ་ཞིག་སྐྱོན་ཡ་དང་། དགོན་པ་སྐྱོན་པས་མ་ཚད་གྲྭ་པ་ག་འདྲས་བཞག་དགོས་ཡོད་མེད། དགོན་པ་ག་འདྲས་རྒྱག་དགོས་ཡོད་མེད་ཚང་མ་ཨ་ནི་གནས་ཆུང་ལ་བཀའ་འདྲི་ཞུས་ནས་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་བཀའ་འདྲི་ཞུས་ནས། རྗེས་དེ་ལ་ཡ་ཆོས་སྐྱོང་གིས་གསུངས་པ་ནང་བཞིན་ཅིག་གིས་མ་བྱུང་བ་བྱས་བྱས། ཁོ་རང་གི་དགོན་པ་བརྒྱབ་ས་དེ་རི་ལ་བརྒྱབ་གསུང་ཡས་དེ་མ་བརྒྱབ་བྱས་རླུང་ལ་མ་བརྒྱབ། གྲྭ་པ་དེ་སྨད་ཕྱོགས་ནས་ཡར་བསྟེན་དགོས་རེད། དབུས་ཁུལ་ནས་བསྟེན་ན་གྲྭ་པ་དེ་ག་རེ་ཟེར་དགོས་རེད། མང་པོ་འཕེལ་འགྲིབ་ད་ག་ཚོད་དགེ་འདུན་ཡག་པོ་ཡོང་གི་མ་རེད། སྨད་ཕྱོགས་ནས་ཡར་ལེན་དགོས་རེད་གསུང་ཡས་དང་དེ་ཚོ་ཏག་ཏག་ཅིག་བཀའ་ལུང་གནང་བ་ནང་བཞིན་ཅིག་མ་བྱུང་བ་བྱས་བྱས་མཐའ་མ་གུང་ཐང་ད་ལྟ་ད་ཚལ་གུང་ཐང་དགོན་པ་རྟེན་འབྲེལ་བྱས་ཚར་བའི་རྗེས་ལ་ཡ་དགོན་པ་ནི་མེ་སྐྱོན་བྱུང་བྱས་དེ་འདྲའི་བར་ཆད་ཆེན་པོ་བྱུང་བ་རེད། དེ་འདྲའི་རྐྱེན་བྱས་ནས་ཨ་ནི་སྐབས་དེ་དུས་ད་ལྟ་བླ་མ་ཞང་གིས་ད་ཆོས་སྐྱོང་གི་རྟེན་རྫས་སྒམ་དེ་གའི་ཡོངས་རྫོགས་ཆུའི་ནང་ལ་མར་ལྷ་སའི་གི་ད་ལྟ་ང་ཚོ་སྐྱིད་ཆུ་ཟེར་ཡོད་རེད་པ། དེ་ལ་མར་ཨ་ནི་ད་ཁོ་རང་ད་རླུང་ལངས་པའི་བཟོ་འདྲ་བྱས་བྱས་འདི་མར་ད་ང་ལ་དགོས་ཡ་མི་འདུག་ཟེར་མཁན་བཟོ་འདྲ་བྱས་བྱས་མར་ཆུ་ལ་མར་བསྐྱུར། སྐབས་དེ་དུས་ཨ་ནི་ད་ལྟའི་གི་འབྲས་སྤུངས། བོད་འབྲས་སྤུངས་ཆགས་སའི་ས་ཆ་དེ་ལ་ཡ་བདེ་ཡངས་གྲྭ་ཚང་ཟེར་ཡ་གི་དགོན་པ་གྲྭ་ཚང་དེ་ལ་ཡ་ཨ་ནི་ལྕོག་པ་བྱང་ཆུབ་དཔལ་ལྡན་ཞུ་མཁན་བླ་མ་དེ་གིས་ཨ་ནི་ཁོ་རང་གི་གཟིགས་སྣང་ཡང་གཟིགས་སྣང་བྱུང་བྱས་ཨ་ནི་ད་ལྟ་གནས་ཆུང་གི་སྒམ་དེ་འདྲས་ཅིག་མར་རྟེན་དེ་འདྲས་ལེན་གྱི་ཡོད་པ་ཞིག་དོ་སྣང་བྱུང་བྱས་འདི་ཞབས་ཕྱི་ལེན་ག་བཏང་། འདི་ཡར་འཁྱེར་ཤོག་གསུངས། སྐབས་དེ་དུས་ད་ལྟ་བཻ་རོ་ཙ་ནའི་གི་སྐབས་དེ་དུས་ད་ལྟ་གསུངས་པ་དེ་ལ་ཡ་ངས་དེ་ཆད་པ་རེད། སློབ་དཔོན་རིན་པོ་ཆེ་བཞུགས་པའི་སྐབས་དེ་ལ་སློབ་དཔོན་རིན་པོ་ཆེ་གིས་སྒྲོལ་མའི་སྐུ་ཅིག་བསྐུར་གནང་འདུག་ཨ། བཻ་རོ་ཙ་ན་ལ་སྒྲོལ་མའི་སྐུ་ཅིག་བསྐུར་གནང་། སྒྲོལ་མའི་སྐུ་དེ་མར་བསྐུར་གནང་བྱས་ད་ལྟའི་གི་གནས་ཆུང་ཆགས་སའི་ས་ཆ་དེ་ལ་ཡ་ཨ་ནི་སྒྲོལ་མའི་གི་སྐུ་དེའི་ཐོག་ནས་ཨ་ནི་དགེ་འདུན་པ་བཞི་ཅིག་བཙུགས་བྱས་དེ་དུས་ཨ་ནི་གཡུ་ལོ་བཀོད་ཟེར་བྱས་བྱས། སྒྲོལ་མའི་གི་ཆོ་ག་བཏང་གནང་མཁན་གྱི་དགེ་འདུན་པ་བཞི་ཅིག་བསྐོས་བྱས་ས་ཆ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་གཡུ་ལོ་བཀོད་ཟེར་བྱས་བྱས་ད་ལྟའི་གནས་ཆུང་ཆགས་སའི་ས་ཆའི་རྒྱབ་ལོགས་དང་གཡུ་ལོ་བཀོད་ཟེར་ཆུང་ཆུང་ཅིག་ཡོད་རེད། དེ་ལ་ཡ་ཨ་ནི་དགེ་འདུན་པ་བཞི་མ་གཏོགས་མེད་པ་འདྲ། སྐབས་དེ་དུས་བཻ་རོ་ཙ་ནའི་སྐབས་ལ། འདི་ནས་ག་ལེ་ག་ལེ་ལ་ཡ་ལྕོག་པ་བྱང་ཆུབ་དཔལ་ལྡན་སྐབས་དེ་ལ་ཡ་ཨ་ནི་སྒམ་དེ་ཡར་འཁྱེར་ཡོང་ཡ་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད། ད་དེ་ནས་མར་མཐའ་མ་དེ་ལ་ཡ་ད་ལྟའི་གནས་ཆུང་ཆགས་སའི་ས་ཆ་དེ་ལ་དེ་དུས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། སྐབས་དེ་ལ་སླེབས་པའི་སྐབས་ལ་ཞབས་ཕྱི་དེ་གིས་ཨ་ནི་ད་ཅ་ལག་དེ་ག་ཡར་འཁྱེར་བ་ལྗིད་ཁོག་ཆེན་པོ་ཞེ་དྲག་ཡོད་ཙང་ཁོ་རང་ད་ཐང་ཆད་བྱས་ཨ་ནི་ངལ་གསོ་བརྒྱབ་བྱས་བསྡད་ཡོང་དུས་ཨ་ནི་དེ་ནས་ཡར་ལངས་དུས་ཁྱོན་ནས་ལངས་མ་ཐུབ་པ་ཞིག་ཅ་ལག་བཀྱག་མ་ཐུབ་པ་ཞིག་མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་ད་ཡ་མཚན་ཡ་མཚན་བྱས་བྱས་སྒམ་དེ་ཁ་ཕྱེ་བའི་སྐབས་དེ་ལ་ཨ་ནི་བྱ་ཨང་གུ་ཅིག་ཡར་འཕུར་བྱས་སྔོན་མ་གི་ད་ལྟ་པེ་ཧར་གྱི་ཆོས་སྐྱོང་གི་བླ་ཤིང་རེད་ཟེར་ཡ་ཤིང་སྡོང་ཡོད་རེད་པ། དེ་ལ་ཨང་གུ་དེ་ཐིམ་པ་རེད་ཟེར་བ་རེད། ཐིམ་བྱས་ཨ་ནི་ཞབས་ཕྱི་དེ་གིས་ཅ་ལག་ཆ་ཚང་ཡར་འཁྱེར་འབྲས་སྤུངས་ལ་ཡར་ཕྱིན་པའི་སྐབས་དེ་ལ་ཡ་འབྲས་སྤུངས་ལ་ཡ་ད་ལྟ་ལྕོག་པ་བྱང་ཆུབ་དཔལ་ལྡན་ག་རེ་ག་རེ་བྱས་སོང་གསུངས་ཏེ་རྩ་བའི་ཁོ་རང་མངོན་ཤེས་མཁྱེན་ཚར་བ་ཡིན་པ་འདྲ། འདི་འདྲ་འདི་འདྲ་བྱས་སོང་། ད་ཨ་ཁ་ལྷ་དེ་གནས་ཆུང་དེ་རེད་པ། ད་རྒྱལ་པོ་པེ་ཧར་དེ་ཡ་འབྲས་སྤུངས་རང་ལ་ཕེབས་ཐུབ་ཡོད་པ་ཡིན་ན་ཨ་ནི་དཔེ་ཞེ་པོ་ཅིག་ད་དམིགས་བསལ་ད་ཡག་པོ་ཞེ་པོ་ཅིག་ཡོང་བ་ཡོད། ད་ཡིན་ནའི་ད་མ་གི་ལ་ཡ་བཞག་གི་ཡོད་ཙང་ད་ཆོས་སྐྱོང་ཁོ་རང་གི་གནས་ཆུང་ཆུང་ཅིག་མ་གི་ད་ཆགས་ཡ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲས་བྱས་བྱས་ད་གནས་ཆུང་ཟེར་ཡ་གི་སྤྱིར་བཏང་གྲྭ་ཚང་གི་མིང་དེ་ས་ཆ་རང་གི་ཐོག་ནས་ས་ཆའི་གི་མིང་གི་ད་མིང་བཏགས་སྟངས་ཅིག་གི་ཐོག་ནས་ད་ཆོས་སྐྱོང་གནས་སའི་གི་གནས་ཆུང་ཆུང་དང་བསམ་ཡས་གནས་ཆེན་པོ་བརྩི་ཡ་དེ་འདྲས་ཅིག་གི་ཐོག་ནས་གནས་ཆུང་ཟེར་ཡ་དེ་ཐོག་མའི་གི་བོད་ལ་ཡ་དེ་འདྲས་བྱུང་བ་རེད། ད་དང་པོ་གྲྭ་པ་ད་ལྟ་ངས་ཞུ་ཡ་གི་བཞི་བརྒྱད་དེ་འདྲས་ཆགས་པ་རེད་བ། ད་དར་ཞིང་རྒྱས་པ་བྱུང་ཡས་དེ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་རེད། རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་ལ་ཡ་ད་འབྲས་སྤུངས་དང་ད་སྤྱིར་བཏང་གི་གནས་ཆུང་ཁོ་རང་འབྲེལ་བ་བྱུང་ཡས་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་སྐུ་ཕྲེང་གཉིས་པ་དང་སྐུ་ཕྲེང་གཉིས་པ་དང་གནས་ཆུང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་། རྒྱལ་མཆོག་སྐུ་ཕྲེང་གཉིས་པ་ཨ་ནི་ག་རེ་ཟེར་དགོས་རེད། ད་དགོངས་པ་རྫོགས་པ་དགོངས་པ་རྫོགས་ཏེ་དག་ཞིང་ལ་ཕེབས་པའི་སྐབས་དེ་ལ་ཡ་དག་པའི་ཞིང་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ཡིན་ནའི་གང་བྱས་དག་ཞིང་ལ་ཡ་ཕེབས་བྱས་མར་ཡང་བསྐྱར་མ་ཕེབས་ཡག་གི་དེ་འདྲའི་གི་དགོངས་པ་ཅིག་བྱུང་བའི་གི་ལོ་རྒྱུས་འདུག་བ། དེ་འདྲའི་ཅིག་སྐབས་དེ་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དག་ཞིང་ལྷ་ཡུལ་ལ་ཕེབས་པའི་སྐབས་དེ་ལ་ཡ་ལྷོ་ནུབ་རྔ་ཡབ་པད་མ་གླིང་རྔ་ཡབ་ད་སྲིན་པོའི་ཡུལ་ཟེར་བ་ང་ཚོ་ལྷོ་ནུབ་རྔ་ཡབ་གླིང་ལ་ཡ་ཕེབས་བྱས་སྐབས་དེ་དུས་ཨ་ནི་ཡི་གེ་ལ་ཡ་ཕེབས་པའི་སྐབས་དེ་ལ་ཡ་སློབ་དཔོན་རིན་པོ་ཆེ་ཞལ་གཟིགས། ཨ་ནི་རྗེ་ཡབ་སྲས་གསུམ། ད་ག་ནང་བཞིན་ད་ལྟ་ག་རེ་ཟ། ཨ་ཏི་ཤ། དེ་འདྲས་ལ་སོགས་པའི་གི་དེ་འདྲས་མང་པོ་ཞེ་པོ་ཅིག་ཡི་གེ་ལྷ་ཡུལ་ལ་ཞལ་གཟིགས་བྱས། ཨ་ནི་ཁོ་རང་ཚོས་ཀྱི་ད་བཀའ་གནང་ཡ་དེ་ལས་གང་བྱས་སྐུ་མདུན་ལ་ཡ་རྒྱལ་བ་སྐུ་ཕྲེང་གཉིས་པ་ལ་ཡ་ཁྱེད་རང་ངེས་པར་དུ་ཨ་ནི་མར་ཕེབས་དགོས་རེད། ག་ས་ད་མི་ང་ཚོའི་བོད་ཡུལ་ལ་མར་ཕེབས་དགོས་རེད། ཡང་སྐྱར་ཡང་སྲིད་ཕེབས་ཡ་མར་ཐད་དགོས་རེད། ཨ་ནི་ང་ད་འགྲོ་གི་མེད་ཟེར་ཅིག་སྐུ་མདུན་དེ་དུས་དེ་འདྲས་ཤིག་བཀའ་གནང་བའི་ལོ་རྒྱུས་འདུག་ག། དེ་དུས་ཨ་ནི་སློབ་དཔོན་རིན་པོ་ཆེ་རང་གི་ཞལ་ནས་ཨ་ནི་དེ་དུས་སྐུ་མདུན་གྱིས་གཟིགས་ཤག་གཟིགས་སྣང་ནང་ལ་ཡ་མིའི་བཟོ་འདྲ་པོ་ད་གང་བྱས་སྔོན་པོ་མི་ད་གཟུགས་སྟོབས་ཆེན་པོ་སྔོན་པོ་བུད་མེད་ཅིག་སྔོན་པོ་གཟུགས་སྔོན་པོ་ཡོད་པ་ཅིག་དང་། ཨ་ནི་ཡང་གཟུགས་དམར་པོ་ཡོད་པའི་གི་ད་ལྟའི་གི་ད་དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས། དམར་པོ་དང་ནག་པོ་དམར་ནག་གཉིས་ཟེར་ཡ་ཅིག་ཡོད་རེད་པ། དཔལ་ལྡན་ལྷ་མོ་དེ་ནག་པོ་དེ་བརྩི་གི་རེད་པ། དམར་པོ་དེ་གནས་ཆུང་རྡོ་རྗེ་གདན་དེ་བརྩི་གི་རེད་པ། དེ་འདྲའི་གི་དམར་ནག་གཉིས་ཅིག་དེ་དུས་ནས་ཁོ་རང་ཚོས་གི་ད་ལྟ་ཡི་གེ་ལྷ་ཡུལ་ལ་ཕེབས་པའི་སྐབས་དེ་ལ་ཡ་ལྷོ་ནུབ་སྲིན་པོའི་ད་ལྟ་རྔ་ཡབ་གླིང་ལ་ཡ་དེ་འདྲའི་གི་གཉིས་ཅིག་སྐུ་མདུན་རང་ནས་གཟིགས་ནས། ཨ་ནི་མི་དེ་གཉིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་ཨ་ནི་ག་ས་སྐུ་ཕྲེང་ད་རྒྱལ་བ་དགེ་འདུན་རྒྱ་མཚོ་རེད་པ། ཁྱེད་རང་ཨ་ནི་རོགས་པ་ལ་མར་ཁྲིད་རྒྱུགས། ཁྱེད་རང་གིས་ཨ་ནི་ད་མུ་མཐུད་ཅིག་སངས་རྒྱས་ཀྱི་བསྟན་པའི་དོན་བྱེད་དགོས་རེད། ཁྱེད་རང་ལ་ཡ་ཨ་ནི་རོགས་པ་བྱེད་མཁན་དེ་གཉིས་བཏང་གི་ཡིན་ཟེར་བྱས་སློབ་དཔོན་རིན་པོ་ཆེ་རང་ནས་རང་གི་ཞལ་ནས་ཨ་ནི་དེ་གསུངས་བྱས་ཨ་ནི་མར་ག་རེ་ཞུ་དགོས་རེད། ད་སྐུ་མདུན་སྐུ་ཕྲེང་གསུམ་པ་མར་ཕེབས་པ་རེད་པ། ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་དེ་དང་པོ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་འབྲས་སྤུངས་ཀྱི་ད་ཁྲི་པ་གནང་བ་རེད། འབྲས་སྤུངས་ཀྱི་བླ་མ་ཆགས་བསྡད་ཡོད་རེད། དེ་དུས་ད་བོད་གཞུང་དགའ་ལྡན་ཕོ་བྲང་བོད་གཞུང་དེ་ཆགས་རྒྱུ་རེད་པ། དེ་ནས་རིམ་བཞིན་ད་ལོ་རྒྱུས་བར་དུ་དེ་མ་གོ་བྱས་བྱས་རྒྱལ་བ་ལྔ་པ་ཆེན་པོའི་སྐབས་དེ་ལ་ཡ་ད་ཕོ་བྲང་དམར་པོ་བཞེངས་གནང་ཚར་བ། ཕོ་བྲང་དམར་པོ་པོ་ཏཱ་ལ་མཇུག་གུ་སྐྱེལ་མཁན་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཆགས་བསྡད་ཡོད་རེད་པ། སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ད་ཕོ་བྲང་ཡོངས་རྫོགས་བཞེངས་ཚར་བའི་རྗེས་ལ་ཡ་པོ་ཏཱ་ལ་གི་ད་རྡོ་ལྷག་མ་དང་ས་ལྷག་མ་མང་པོ་ཞེ་པོ་ཅིག་ལྷག་པ་དེ་ཨ་ནི་མར་གནས་ཆུང་མི་གེ་ད་ལྟའི་གི་གནས་ཆུང་ད་ཆུང་ཆུང་ཅིག་ཡོད་པ་དེ་ལ་ཡ་ཨ་ནི་རྒྱལ་བ་ལྔ་པ་དང་ད་གནས་ཆུང་ཐུན་མོང་མ་ཡིན་པའི་འབྲེལ་བ་དང་། བོད་གཞུང་ད་དགའ་ལྡན་ཕོ་བྲང་གི་རེད་པ། ག་དུས་བོད་གཞུང་དགའ་ལྡན་ཕོ་བྲང་རྒྱལ་བ་ལྔ་པ་ནས་ཆགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་གི་ད་ཐུན་མོང་མ་ཡིན་པའི་སྲུང་མ་ཡིན་པ་དང་། རྒྱལ་བ་ལྔ་པའི་གི་རྒྱལ་བ་ལྔ་པ་འབྲས་སྤུངས་དང་འབྲེལ་བ་ཡོད་པ་བྱས་ན་འབྲས་སྤུངས་དེ་གནས་ཆུང་དང་འབྲེལ་བ་ཡོད་ཡོད་པ་བྱས། འཇམ་དབྱངས་ཆོས་རྗེ་སྐབས་ད་གིན་ཞུས་པ་དེ་བྱས། རྒྱལ་བ་སྐུ་ཕྲེང་རིམ་བྱོན་འབྲས་སྤུངས་ཀྱི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བྱས། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་བོད་གཞུང་བཙུགས། ད་བོད་གཞུང་ཆགས་ཡོང་དུས་རང་བཞིན་གྱིས་ཨ་ནི་བོད་གཞུང་གི་སྲུང་མ་དེ་ལ་ཡ་དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས་ཆགས། དེ་འདྲའི་གི་ད་ང་ཚོ་ལ་མ་སོང་ན་གཏང་རག་གི་ད་ལེགས་སྐྱེས་ལེགས་འབུལ་གྱི་གཏང་རག་གི་ཚུལ་དུ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ད་གང་བྱས་གང་ལྟར་རྒྱལ་བ་ལྔ་པའི་གི་བཀའ་གནང་བ་ནང་བཞིན་ཨ་ནི་ད་རྒྱལ་བ་ལྔ་པ་ཞིང་ལ་གཤེགས་ཚར་བ་རེད་དེ། ཨ་ནི་ད་ལྟའི་གནས་ཆུང་ཆགས་སའི་གི་གནས་ཆུང་འདུ་ཁང་རྟེན་དང་བརྟེན་པ་ཡོངས་རྫོགས་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་ཨ་ནི་པོ་ཏཱ་ལ་གི་ད་རྡོ་དང་དེ་གའི་ལྷག་མ་དེ་གའི་མར་བསྣམས་བྱས་དེ་གི་ཨ་ནི་ད་ལྟའི་འདུ་ཁང་བོད་ལ་ཡོད་པའི་ད་ལྟ་ཕྱེད་ཀ་ཙམ་གཏོར་ཚར་བ་རེད། ཨ་ནི་མང་ཆེ་ལྷག་བསྡད་པ་རེད། དེ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་བཞེངས་བྱས་སྐབས་དེ་དུས་དགེ་འདུན་པ་60 70དེ་འདྲ་ཞིག་མ་གཏོགས་མེད་པ་རེད། ད་དེ་ནས་ག་ལེ་ག་ལེ་ག་ལེ་ལ་ཡ་ཡར་རྒྱས་ཕྱིན་བྱས་ཨ་ནི་དགེ་འདུན་པ་ད་མང་རུ་མང་རུ་ཕྱིན་པ་རེད། དེ་དུས་60 70སྐད་བཤད་ཀྱི་འདུག་དེ་ནས་ཨ་ནི་དགེ་འདུན་པ་མང་རུ་མང་རུ་གཙོ་བོ་དེ་ད་རྒྱལ་བ་ལྔ་པའི་གི་བཀའ་གནང་བ་ནང་བཞིན་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་གནས་ཆུང་གི་དེ་དུས་ད་ལོའི་མགྱོགས་པོ་གྲུབ་པ་འདྲ། ལོ་ཁ་ཤས་ཅིག་ནང་གྲུབ་བྱས་གནས་ཆུང་གི་ད་ལྡེབས་རིས་དང་ད་ག་ནང་བཞིན་ནང་ལོགས་ཀྱི་ད་ལྷ་ཁང་ནང་གི་ད་སྐུ་བརྙན་དང་ད་ག་ནང་བཞིན་ཅིག་ཨ་ནི་སྐབས་དེ་དུས་རྒྱལ་བ་ལྔ་པའི་གི་རྒྱལ་བ་ལྔ་པ་རང་གི་གནས་ཆུང་གྲྭ་ཚང་གི་ཆོ་ག་རྡོ་རྗེ་སྒྲ་དབྱངས་མ་ཟེར་ཞིག་ཆོ་ག་ད་གྲྭ་ཚང་གི་ང་ཚོའི་དུས་རྒྱུན་གཙོ་བོ་འདོན་བསྡད་ཡ་གི་རྟ་མགྲིན་གྱི་ད་བདག་བསྐྱེད་ཀྱི་ཐོག་ནས་རྡོ་རྗེ་སྒྲ་དབྱངས་མ་ཟེར་ཡ་གི་ཆོ་ག་ཡོད་རེད་པ། དེའི་རྡོ་རྗེ་སྒྲ་དབྱངས་མའི་ཆོ་ག་དེ་གསར་འཛུགས་གནང་། དེ་རྒྱལ་བ་ལྔ་པའི་དགོངས་པ་གཞིར་བཟུང་གིས་ཨ་ནི་གནས་ཆུང་གྲྭ་ཚང་ལ་ཡ་ད་དེ་བཙུགས། ཆོ་ག་དེ་བཙུགས་པའི་རྐྱེན་བྱས་ནས་ཨ་ནི་གནས་ཆུང་གྲྭ་ཚང་རང་གི་མཚན་ལ་ཡ་རྡོ་རྗེ་སྒྲ་དབྱངས་གླིང་ཞེས་བྱས། ད་དར་ཞིང་རྒྱས་པ་བྱུང་། སྔར་ནས་ཆུང་ཆུང་ཞིག་ཡོད་པ་ཅིག་ལ་ཡ་དར་ཞིང་རྒྱས་པ་བྱུང་ཡས་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡ་ཨ་ནི་རྒྱལ་བ་ལྔ་པའི་ད་བཀའ་དགོངས་གནང་བ་ནང་བཞིན་སྡེ་སྲིད་སངས་རྒྱས་རྒྱ་མཚོས་ཨ་ནི་འདུ་ཁང་རྟེན་དང་བརྟེན་པ་བཞེངས་ཡ་དང་ཨ་ནི་དགེ་འདུན་པ་ཚོའི་གི་ད་ཅིག་འཚོ་བའི་མཐུན་རྐྱེན་དང་ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་གྲྭ་ཚང་གི་མཚན་ལ་ཡིན་ནས་ཨ་ནི་དབང་དྲག་རོལ་པའི་དགའ་ཚལ། སྐབས་དེ་དུས་དབང་དྲག་རོལ་པའི་དགའ་ཚལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ཟེར་ཡ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ནས་ཨ་ནི་འདུག་སེ་བྱུང་བ་རེད་ནའོ། ད་སྤྱིར་བཏང་59ལོ་ལ་ཡ་ད་བོད་ས་ཡོངས་རྫོགས་ལ་ཡ་ཆོལ་ཁ་གསུམ་ཡོངས་རྫོགས་ལ་ཡ་ཆོས་ཉེས་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་གཅིག་གིས་ད་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ད་དབུས་ཁུལ་རེད་བ། ལྷ་ས་རང་ལ་གནས་ཆུང་གྲྭ་ཚང་དེ་དབུས་ཁུལ་ལྷ་ས་ལ་ཡོད་པ་སོང་ཙང་ལྷ་ས་ལ་ཡ་སྐབས་དེ་དུས་ད་རྒྱ་མི་དམག་མི་ཕོན་ཆེན་པོ་ཡོད་རེད། ཕོན་ཆེན་པོ་སླེབས་བསྡད་ཡོད་རེད་བ། བཅིངས་འགྲོལ་དམག་མི། དེ་འདྲ་ཡིན་དུས་གནས་ཆུང་ད་ལྟའི་ང་ཚོའི་གི་59འི་གི་ཟིང་འཁྲུག་ལངས་པའི་རྗེས་ལ་ཡ་གནས་ཆུང་འདུ་ཁང་ཡོད་ས་དེ་ལ་ཡ་རྒྱ་མིའི་དམག་མི་བསྡད་ས་ཆགས་འདུག་དམག་མི་གི་ད་ང་ཚོ་མ་ཐོན་ཟ་འབྲུ། འབྲུ་དང་འབྲས་དང་ད་རྩམ་པ་དང་དེ་ཚོ་བཞག་སའི་གི་ས་ཆ་ཆགས་པའི་རྐྱེན་བྱས་ནས་འདུ་ཁང་དང་དེ་ཚོ་ལ་ཡ་ཏོག་ཙམ་ཏོག་ཙམ་མ་གཏོགས་གཏོར་སྐྱོན་ཤུགས་ཆེན་པོ་ཕྱིན་ཡོད་མ་རེད། ག་རེ་ཟེར་ན་དམག་མི་བསྡད། དམག་མི་གི་འབྲུ་བཅུག་སའི་གི་ས་ཆ་ཡིན་པ་སོང་ཙང་དེ་འདྲ་ཞིག་ང་ཚོའི་བོད་ཀྱི་ད་ལྟ་འདུ་ཁང་དེ་ཚོ་ད་ཅིག་ག་རེ་ཟེར་དགོས་རེད། རང་བཞིན་གྱིས་ལུག་པ་དེ་འདྲ་ཏོག་ཙམ་ཟུར་ནས་ཏོག་ཙམ་ལུག་པ་དང་ཉམས་ཆག་ཕྱིན་པ་མ་གཏོགས་དངོས་སུ་རང་ གཏོར་མ་ཐུབ་པ་རེད། མ་ཐུབ་པའི་དེ་གཞན་པ་རྒྱུ་མཚན་གང་ཡང་མ་རེད། དམག་སྒར་གྱི་ཟ་འབྲུ་བཅུག་སའི་གི་རྒྱུ་མཚན་དེ་འདྲ་ཞིག་ཐོག་ལྷག་པ་རེད། ཡིན་ནའི་ད་ཏོག་ཙམ་ཉམས་ཆག་ཕྱིན་པ་དང་དེ་འདྲ་ཅིག་ཡོངས་ལ་བྱུང་བསྡད་ཡོད་རེད། བརྒྱད་ཅུ་གྱ་གྲངས་ནང་ལོགས་ལ་ཡ་བོད་ལ་ཡོད་པའི་གི་ད་གནས་ཆུང་གི་དགེ་འདུན་པ་ཟུར་པ་ཡོད་རེད་བ། དགེ་འདུན་པ་ཟུར་པ་དེ་ཚོས་ཀྱི་ཨ་ནི་ད་དཀའ་ལས་མང་པོ་བརྒྱབ་བྱས་ཁོ་རང་ཚོ་རུག་རུག་བྱས་བྱས་ཨ་ནི་བརྒྱད་ཅུ་གྱ་གྲངས་ནང་ལོགས་ལ་ཉམས་གསོ་གནང་། ཉམས་གསོ་གནང་བའི་གི་ད་མཉམ་དུ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་རིན་པོ་ཆེ་ཐོག་རྩ་ཕལ་ཆེར་གསུམ་ཙམ་ཡོད་ཀྱི་རེད། སློབ་དཔོན་སྐུ་ཐོག་རྩ་གསུམ་ཐོག་ཅིག་གསར་པ་བཞེངས་གནང་འདུག་བ། འདི་ནས་ཨ་ནི་དགེ་འདུན་པ་ད་དེ་དུས་དེ་སྔོན་ལ་ཡ་ད་དེ་ཚུར་ཕེབས་མ་ཐུབ་པའི་དགེ་འདུན་པ་ཕལ་ཆེར་15་16་ཅིག་ལྷག་བསྡད་ཡོད་རེད། སྐབས་དེ་དུས་དེ་གས་དེ་གི་རུག་རུག་བྱས་བྱས་ཨ་ནི་ཕ་གི་ལ་ཡ་དགེ་འདུན་པ་དེ་གས་དེ་བྱས་བྱས་ཨ་ནི་གནས་ཆུང་གྲྭ་ཚང་ཡང་ཕ་གིའི་ཁོ་རང་ཚོས་ཀྱི་ཡང་ད་ལྟའི་ཆ་ལ་ཡ་ད་དགེ་འདུན་པ་20་རྩ་གྲངས་ཅིག་ཡོད་རེད། ཁོ་རང་ཚོས་ཀྱི་མུ་མཐུད་བྱས་ཕ་གི་ལ་ཡ་གྲྭ་ཚང་གི་ཡང་ཆོ་ག་ཕྱག་ལེན་རེད། ད་ག་ནང་བཞིན་ཅིག་གི་དགོན་པའི་འཛིན་སྐྱོང་སྤེལ་གསུམ་ད་ལྟ་གཙོ་བོ་ད་བོད་ལ་ཡོད་པའི་ད་ལྟ་འབྲས་སྤུངས་ཀྱི་མཉམ་དུ་ཡིན་པ་སོང་ཙང་ད་རྒྱ་བོད་ལྷ་སའི་ནང་ལ་འགྲོ་སྟངས་ཀྱི་ཐོག་ནས་ཡང་དགོན་པ་ཆུང་བ་དེ་ཚོ་ཁག་ཅིག་ཡང་དགོན་པ་ཆེན་པོ་ཅིག་འོག་ལ་ཡ་གནས་སྟངས་འདྲ་བོ་ཅིག་བསྡད་དགོས་ཡ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟའི་བོད་ཀྱི་གནས་ཆུང་གི་འགྲོ་སྟངས་འདི་བོད་ཀྱི་ད་ལྟ་འབྲས་སྤུངས་ཀྱི་སྒྲིག་གཞི་དང་འབྲས་སྤུངས་ཀྱི་དེའི་འོག་ལ་ད་ལྟ་འདུག་སེ་བྱས་བྱས་ད་ལྟའི་ཆ་ལ་ཡ་ཆོ་ག་ཕྱག་ལེན་དང་དེ་གའི་ཚང་མ་ཕ་གིར་ཡོད་པ་དེ་ཚོས་ཁོ་རང་ཚོ་ཡང་ཧུར་ཐག་འབད་ཐག་བྱས་བྱས་འདུག་སེ་བྱས་བྱས་གནས་བསྡད་ཡོད་རེད་ནའང་། སྤྱིར་བཏང་ད་59་འི་རྗེས་ལ་ཡ་དགོན་པ་ཟེར་ནའི་མི་འདུག་ཚོགས་པ་ཟེར་ནའི་མི་འདུག་ཚང་མ་ད་དཀའ་ངལ་ཡོད་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། དེ་འདྲའི་ཆ་ནས་ཨ་ནི་ད་ང་ཚོ་བོད་མི་བོད་གཞུང་རེད་བ། བོད་གཞུང་ཁོ་རང་ཡི་དེ་དུས་ད་དཀའ་ངལ་ཆེན་པོ་རེད། ཨ་ནི་དགོན་པ་དང་ཚོགས་པ་ཁག་ད་ཡིན་དང་ཡིན་ཚང་མ་དཀའ་ངལ་སྒང་གནས་བསྡད་ཡོད་རེད་བ། ད་དཀའ་ངལ་ཆེན་པོ་ད་ག་ཚོད་ཅིག་ཡོད་རེད་དེ་ད་གཙོ་ཆེ་རྒྱལ་བ་རིན་པོ་ཆེ་གང་བྱས་བཞུགས་སྒར་དེ་ལ་ཆིབས་བསྒྱུར་གནང་བ། རྡ་རམ་ས་ལ་ལ་ཡ་ཆིབས་བསྒྱུར་གནང་བ། ད་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་བོད་མི་བོད་གཞུང་དེ་བཙུགས་དགོས་ཡ་ཆགས་པ་རེད། བོད་གཞུང་གོ་བ་ཡོད་སའི་ས་ཆ་དེ་ལ་ཡ་ད་གནས་ཆུང་འདི་མཉམ་དུ་ལུས་དང་གྲིབ་མ་བཞིན་དུ་བསྡད་དགོས་ཀྱི་ཡོད་རེད། ག་རེ་ཟེར་དུས་གནས་ཆུང་ཆོས་སྐྱོང་འདི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་བོད་གཞུང་དགའ་ལྡན་ཕོ་བྲང་གི་སྲུང་མ་ཡིན་པ་སོང་ཙང་ཨ་ནི་བོད་གཞུང་གོ་བ་ཆགས་ས་དེ་ལ་ཡ་གནས་ཆུང་རང་བཞིན་གྱིས་སླེབས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ནས་དེ་དུས་ད་སྐྱོ་པོ་ཞེ་པོ་ཅིག་ཡོད་རེད། 1960་རེ་གྲངས་ནང་ལོགས་རེད། 60་རེ་གྲངས་ནང་ལོགས་ལ་ཡ་དགེ་འདུན་པ་ཕ་ནས་ཕེབས་པ་དེ་ལ་ཡ་དགེ་འདུན་པ་ད་གནས་ཆུང་སྐུ་རྟེན་ད་དགོངས་པ་གཤེགས་འགྲོ་མཁན་བློ་བཟང་འཇིགས་མེད། ད་ག་ནང་བཞིན་གཅིག་གི་སྐུ་ཞབས་ཐུབ་བསྟན་ཕུན་ཚོགས་ལགས། ད་ག་ནང་བཞིན་སྐུ་ཞབས་སྐལ་བཟང་ལགས། སྐུ་ཞབས་ཐུབ་བསྟན་ཤེས་རབ་ལགས། ད་ཁོ་རང་ཚོ་སྐུ་ཞབས་བཞི་དེ་གཙོ་བོ་རེད། སྐུ་རྟེན་ལྷན་རྒྱས་ལ་ཕེབས་བྱས་བོད་ནས་ཚུར་ཕེབས། ཨ་ནི་ཁོ་རང་ཚོ་བཞི་གིས་ད་ཐུགས་ཁུར་ཆེ་བཞེས་གནང་བྱས་དང་པོ་གནས་ཆུང་རྙིང་པ་ཡོད་སའི་ས་ཆ་དེ་ལ་ཡ་63་64་ལ་མི་སྒེར་མར་སྤོས་གནང་བྱས། མི་སྒེར་ལ་ཡ་དེ་སྔོན་ལ་སྡེ་པ་ད་ལྟ་ཨ་མ་ན་དེ་ཟེར་ས་ཆ་དེ་ནས་མར་སྤོས་གནང་། མི་སྒེར་ལ་ཡ་ལོ་15་16་བཞུགས་གདན་འཇགས་ཤག་མི་ནས་ཨ་ནི་ག་ལེ་ག་ལེ་ལ་ད་བོད་གཞུང་ཡར་རྒྱས་འགྲོ་གི་ཡོད་རེད། ས་ཆ་དེ་ཚོ་མང་པོ་ཞེ་པོ་ཅིག་ད་གཞུང་གི་ཁོངས་ཆགས་བསྡད་ཡོད་རེད་བ། སྐབས་དེ་དུས། དེ་དུས་དེ་གཡས་གཡོན་མང་ཆེ་ད་དཔེ་མཛོད་དང་ལས་ཁུངས་ཁག་ད་དེ་དུས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་གྲྭ་ཚང་ད་གསར་པ་དགེ་འདུན་པ་དེ་དུས་15་20་ཞིག་མ་གཏོགས་ཡོད་མ་རེད། ད་མང་རུ་བཏང་དགོས་ཀྱི་ཡོད་རེད། ད་གང་བྱས་རྒྱ་གར་ནང་ལ་ཡ་ད་དགོན་པ་གདན་ས་གསུམ་གཙོ་བོར་གྱུར་པའི་གི་ད་གང་བྱས་གང་ལྟར་ཆོས་ལུགས་རིས་མེད་ཆ་ཚང་ད་ཡར་རྒྱས་འགྲོ་གི་ཡོད་པ་སོང་ཙང་ད་གྲྭ་ཚང་གི་དགེ་འདུན་པ་ཡར་རྒྱས་འགྲོ་གི་ཡོད་རེད། མང་རུ་འགྲོ་གི་ཡོད་རེད། དེ་འདྲ་ཞིག་གི་ཐོག་ནས་ད་ཨ་ནི་འདུ་ཁང་དེ་འདྲའི་བཞེངས་དགོས་ཀྱི་འདུག་ཅེས་གྲྭ་ཚང་སྐུ་ཞབས་ཚོ་བཀའ་མོལ་གནང་རྗེས་ཡང་སྙན་སེང་ཞུས་རྗེས་གང་བྱས་1978་79་ནས་ད་གྲྭ་ཤག་ད་ད་ག་ནང་བཞིན་ཅིག་ཨ་ནི་ག་རེ་ཟེར་དགོས་རེད། འདུ་ཁང་དེ་གའི་དེ་ཆ་ཚང་འགོ་བཙུགས་རེད། དེ་གའི་ཆ་ཚང་འགོ་བཙུགས་རྗེས་ཨ་ནི་དེ་གའི་དེ་ཡོངས་རྫོགས་ད་གྲུབ་རྗེས་མཐའ་མ་དེ་ལ་ཡ་1985་བར་དུ་ལ་ཡ་85འི་ལོ་ལ་ཡ་འདུ་ཁང་རྟེན་དང་བརྟེན་པ་ཡོངས་རྫོགས་གྲུབ་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རྗེས་ཨ་ནི་དེ་གནང་བ་རེད། ག་རེ་ཞུ་དགོས་རེད། དབུ་འབྱེད་མཛད་སྒོ་གནང་། 85འི་ལོ་ལ་ཡ་བྱས། ད་དེའི་ལོ་གཅིག་གི་སྔོན་དེ་ལ་ཡ་སྐུ་རྟེན་གོང་མ་ད་བློ་བཟང་འཇིགས་མེད་ལགས་84་ལོ་ལ་དགོངས་པ་རྫོགས་པ་རེད། དེ་འདྲ་བྱེད་དུས་85འི་ལོ་དེ་ལ་བྱས། འདི་ནས་ཨ་ནི་ལོ་གཉིས་གསུམ་ཅིག་གི་རྗེས་ལ་ཡ་85 86 87ལ་ཡ་གནས་ཆུང་སྐུ་རྟེན་ད་ད་ལྟ་གསར་པ་དེ་ཕེབས་པ་རེད་བ། འདུ་ཁང་རྟེན་དང་བརྟེན་པ་བཞེངས་ཚར་བའི་རྗེས་ལ་ཡ་ལོ་ད་ག་རང་ལ་ཡ་གནས་ཆུང་གྲྭ་ཚང་ལ་ཡ་སྐུ་མདུན་རང་གི་དགོངས་པ་གཞིར་བཟུང་ད་བསླབ་པ་སློབ་གཉེར་དེ་གལ་ཆེན་པོ་ཡིན་པ་བཀའ་གནང་གི་ཡོད་པ་སོང་ཙང་སྔར་ལ་ཡིན་ན་ད་གནས་ཆུང་གྲྭ་ཚང་ལ་ཡ་ང་ཚོའི་གི་སྤྱི་བཏང་གི་ད་སྡོམ་གསུམ་དང་དེ་འདྲས་མ་གཏོགས་ཅིག་གཞུང་ཆེན་དེ་འདྲས་སློབ་སྦྱོང་བྱེད་ཡས་ཀྱི་བོད་ལ་ཡིན་ན་ད་མང་པོ་ཅིག་ཡོད་མ་རེད་བ། དེ་འདྲས་ཡོད་ད་ཕྱིས་སུ་སྐུ་མདུན་ནས་ད་གཞུང་ཆེན་སློབ་གཉེར་དེ་གལ་ཆེན་པོ་འདུག་བཀའ་གནང་ཙང་85འི་གི་འདུ་ཁང་དབུ་འབྱེད་ཚར་བའི་རྗེས་ལ་ཡ་ཨ་ནི་གྲྭ་ཚང་དེ་ལ་ཡ་ད་དམིགས་བསལ་གྱི་ད་གཞུང་ཆེན་ད་བཀའ་པོད་ལྔ་སློབ་སྦྱོང་བྱེད་ཡ་ཨ་ནི་85ལོ་ནས་འགོ་བཙུགས་རྗེས་ད་ད་ལྟ་བར་དུ་ལ་ཡ་གཞུང་ཆེན་སློབ་གཉེར་དེ་མུ་མཐུད་ནས་ད་དགེ་བཤེས་བཏང་མཁན་མང་པོ་བྱུང་ཡོད་རེད། བསླབ་པ་སློབ་གཉེར་དེ་ད་ལྟ་མུ་མཐུད་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་ད་ད་དུང་ད་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ཅིག་ཡང་ཅིག་མང་པོ་ཅིག་བཟོ་དགོས་འདུག་ཨ། དེ་འདྲ་ཡིན་དུས་ད་དགེ་འདུན་པ་ཡི་མང་རུ་མང་མང་འགྲོ་དུས་ཨ་ནི་བསླབ་པ་སློབ་གཉེར་དེ་ཚོའི་ཆེད་དུ་དགེ་འདུན་པ་གཞོན་པ་དེ་ཚོའི་ཆེད་དུ་འཛིན་ཁང་རྒྱབ་ཡ་དང་ད་ག་ནང་བཞིན་ཅིག་གི་ཡང་དཔེ་མཛོད་དང་མང་པོ་ཞིག་དགོས་ཀྱི་ཡོད་རེད་བ། ད་དེ་རིམ་བཞིན་རིམ་བཞིན་རིམ་བཞིན་ཡར་རྒྱས་ཕྱིན་པ་རེད། ད་ད་ལྟའི་ཆ་ལ་ང་ཚོ་དགེ་འདུན་པ་ བརྒྱ་དང་ཙ་ཙ་ཅིག་ད་ལྟའི་ཆ་ལ་ཡོད་རེད་ལགས། ང་ཚོ་བསླབ་པ་སློབ་གཉེར་དེ་ལ་ཡ་གཞུང་ཆེན་དེ་ཡིན་ཡིན་པ་བྱས། ཨ་ནི་སྤུ་གུ་ད་གསར་ཞུགས་ཚོ་ལ་ཡ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ང་ཚོ་དམའ་རིམ་གྱི་འཛིན་གྲྭ་འབྱོར་བ་འཛིན་གྲྭ་བརྒྱད་པ་བར་དུ། གང་ལྟར་ང་ཚོས་ད་TCVདང་ད་ག་ནང་བཞིན་གཏན་འཇགས་སློབ་གྲྭ་ཁག་ལ་འཛིན་གྲྭ་བརྒྱད་པ་བར་དུ་གི་སློབ་ཚན་དེ་གི་ཆ་ཚང་ཡོད་རེད། འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་ཚར་བའི་རྗེས་ལ་ཡ་མཐོ་རིམ་ཡང་ལོ་གསུམ་ཅིག་དམིགས་བསལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་བོད་ཡིག་དེ་ག་ཡིན་ད་ཡིན་ད་ཡིན་ཞེས་ཨིན་ཇི་ཡོད་རེད། ལགས། དེ་ནས་ད་ད་ལྟ་སྤུ་གུ་དེ་ཚོ་ཏོག་ཙམ་ད་མང་ཅིག་ཐོན་ཚར་བ་རེད། ཁ་ཅིག་ལ་ཡ་ཚན་རིག་བར་སྐབས་ཅིག་ནས་སྐུ་མདུན་ནས་ཚན་རིག་དེ་གལ་ཆེན་པོ་རེད་གསུངས་ཙང་ཚན་རིག་ཐོག་ལ་ཡ་དེ་བྱས་པ་རེད། ད་སྐུ་མདུན་དགོངས་གཞི་གཞིར་བཟུང་བྱས་རྗེས་ད་མཚན་ཉིད་ད་ཐོག་ལ་ཡ་གཙོ་བོ་ད་ཤུགས་རྒྱག་ཡ་ཐོག་ལ་བྱས། གྲྭ་ཚང་གི་སྔོན་མ་བློ་འཛིན་བྱས་ཚོ་ཉུང་ད་དེའི་ཚབ་ལ་ཡ་གཞུང་ཆེན་བཀའ་པོད་ལྔ་ལ་ཡ་གཞུང་ཆེན་བཀའ་པོད་ལྔ་ནང་ལོ་17ལྟ་དགོས་ཀྱི་ཡོད་རེད། འདུལ་བ་ནས་ག་རེ་ཟ། བསྡུས་གྲྭ་ནས་བྱས་བྱས་མཛོད་བར་དུ་ལ་ཡ་ལོ་17ཚད་རེད། ལོ་17ཚར་བའི་གྲྭ་ཚང་གི་སློབ་སྦྱོང་ཚར་བའི་རྗེས་ལ་ཡ་ཨ་ནི་འབྲས་སྤུངས་བློ་གསལ་གླིང་དང་ང་ཚོ་ད་ང་ཚོའི་ཡིག་ཆ་འདི་ད་ལྟ་འབྲས་སྤུངས་ཀྱི་པཎ་ཆེན་བློ་བཟང་གྲགས་པའི་གི་ཡིག་ཆ་ལྟ་གི་ཡོད་རེད་བ། གདན་ས་སོ་སོ་ཡིག་ཆ་རེ་རེ་ཡོད་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་འབྲས་སྤུངས་བློ་གསལ་གླིང་དང་ད་འབྲས་སྤུངས་དང་གནས་ཆུང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ཆ་ནས་གྲྭ་ཚང་དེ་ལ་ཡ་ལོ་17སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་འབྲས་སྤུངས་ལ་ང་ཚོ་དགེ་བཤེས་བཏང་གི་ཡིན་ན་ཐོབ་ཐང་ཡོད་རེད། དེའི་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་འབྲས་སྤུངས་ལ་ཡ་ཕལ་ཆེར་ཡང་ལོ་གཅིག་བསྡད་དགོས་རེད། མི་སྒེར་ཡང་སྐྱར་ཡང་ཡིག་ཚད་བཏང་དགོས་རེད། བཏང་ཚར་བའི་རྗེས་ལ་ཡ་དེའི་གི་སར་ཊི་ཕི་ཀེ་ཊི་དང་ལག་འཁྱེར་ག་རེ་ཡོད་པ་དེ་མི་སྒེར་ལ་ཡ་ཁུངས་འཁྱོལ་གྱི་ཡོད་རེད། དེ་བསྟན་རྗེས་ཡང་སྐྱར་ཡང་ཡིག་ཚད་ཁ་ཤས་ཤིག་བཏང་། ཨ་ནི་དགེ་བཤེས་ད་བཏང་མཁན་ཡོད་པ་ཡིན་ན་ད་སོ་སོའི་སྐལ་བ་བཟང་པོ་རེད་བ། བསོད་ནམས་བསགས་ཡ་ཆེད་དུ་འབྲས་སྤུངས་ལ་མར་ཕེབས་ནས་དགེ་བཤེས་བཏང་མཁན་ད་ལྟ་བར་དུ་ད་བདུན་བརྒྱད་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞི་རིམ་སློབ་སྦྱོང་འདི་འཛིན་གྲྭ་བརྒྱད་པ་བར་དུ་བྱས། དེའི་སྒང་ལ་ཡ་ཨ་ནི་ལོ་གསུམ་ཐོན་པ་བྱས། དེ་ནས་ཡང་དེའི་སྒང་ལ་ཡ་ག་རེ་ཟེར་དགོས་རེད། མཚན་ཉིད་འདི་ལོ་17བྱས། ལོ་17རྗེས་ལ་ཡ་ཡང་སྔགས། ད་སྔགས་ཟེར་གྱི་རེད་བ། སྔགས་ཀྱི་གཞུང་སྤྱིར་བཏང་བྱས་ན། གདན་སའི་གི་དགེ་བཤེས་བཏང་ཚར་བའི་རྗེས་ལ་ཡ་རྒྱུད་གྲྭ་སྟོད་སྨད་ལ་འགྲོ་དགོས་རེད་བ། ཡང་མིན་ན་རྒྱུད་སྟོད་ལ་འགྲོ་རེད། ཡང་མིན་ན་རྒྱུད་སྨད་ལ་འགྲོ་དགོས་རེད་བ། ད་ང་ཚོ་ད་ང་རང་ཚོ་གྲྭ་ཚང་རང་སྔགས་པ་གྲྭ་ཚང་ཡིན་པ་སོང་ཙང་ད་ག་རང་ལ་ཡ་ཡང་སྔགས་ཀྱི་ཐོག་ལ་ཡ་གཞུང་ཡང་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ད་སློབ་སྦྱོང་མཐའ་ཟེར་གྱི་ཡོད་མ་རེད་བ། ད་མ་ཤི་བར་དུ་བྱེད་དགོས་ཡ་སོང་ཙང་ཡང་མུ་མཐུད་ནས་ཡང་སྔགས་ཀྱི་ཐོག་སློབ་སྦྱོང་བྱེད་ནའི་འགྲིག་གི་ཡོད་རེད། ཡང་སོ་སོ་ཡང་གྲྭ་ཚང་དེ་གི་ཡང་འདོད་པ་ཁ་ཅིག་དཔེ་ཁྲིད་དགེ་རྒན་གནང་གི་ཡོད་རེད། དགེ་བཤེས་ཐོན་ཚར་བའི་རྗེས་ལ་ཡང་ཁ་ཅིག་ཡང་དགེ་འདུན་པ་གཞོན་པ་ཚོ་ལ་དཔེ་ཆ་ཁྲིད་མཁན་ཁ་ཤས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་སློབ་གཉེར་གྱི་རིམ་པ་འདི་ད་གནས་སྟངས་ཡག་ཐག་ཆོད་སྒང་གནས་བསྡད་ཡོད་རེད། ད་གནས་ཆུང་གྲྭ་ཚང་གི་རྩ་བའི་གི་གྲྭ་ཚང་ནང་ལོགས་ལ་ཡ་འགྲོ་སྟངས་ཀྱི་ཐོག་ནས་གནས་ཆུང་སྐུ་ངོ་སྐུ་རྟེན་ཡོད་རེད། དེ་ནས་གནས་ཆུང་རིན་པོ་ཆེ་ཡོད་རེད། ད་སྐུ་རྟེན་ད་ལྟ་བར་དུ་བྱུང་བ་དེ་ལ་ཡ་སྐུ་རྟེན་ང་ཚོ་འདུག་བལྟས་ཡོང་དུས་ཕལ་ཆེར་17ཙམ་ཅིག་བྱུང་ཤག་དང་པོ་དེ་ལ་བྲག་ཁྲ་འགོ་བ་བློ་བཟང་དཔལ་ལྡན་ནས་བརྩིས་པའི་ད་ལྟ་བར་དུ་ལ་སྐུ་རྟེན་ད་བརྩིས་པ་ཡིན་ན་17ཙམ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་གནས་ཆུང་རིན་པོ་ཆེ་ཟེར་ཡང་གནས་ཆུང་སྤྲུལ་པའི་སྐུ་ཡོད་རེད། སྤྲུལ་པའི་སྐུ་འདི་ད་སྐུ་རྟེན་ཤཱཀྱ་ཡངས་པའི་སྐབས་དེ་ལ་ཡ་སྨིན་གྲོལ་གླིང་ནས་ཨ་ནི་སྐུ་རྟེན་ད་ལྟ་འདི་ག་ས་གནས་ཆུང་རིན་པོ་ཆེ་སྐུ་གོང་མའི་གོང་མ་དེ་ཨུ་རྒྱན་འཕྲིན་ལས་ཆོས་འཕེལ་ཟེར་དེ་ནི་གནས་ཆུང་ཚུར་ཕེབས་པ་རེད། དེ་ནས་ཁོ་རང་གནས་ཆུང་གི་བླ་མ་ཆགས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་དགོངས་པ་རྫོགས་རྗེས་ཡང་སྲིད་དེ་ད་ལྟ་སྐུ་རྟེན་ག་ས་གནས་ཆུང་རིན་པོ་ཆེ་སྐུ་གོང་མ་ཐུབ་བསྟན་དཀོན་མཆོག་རིན་པོ་ཆེ། ད་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་བོད་ནང་ལོགས་ལ་ཡར་བཞུགས་དུས་རིན་པོ་ཆེ་བོད་སྐད་ལ་ཡང་གྲྭ་ཚང་ལ་དཔེ་ཆ་ཁྲིད་གནང་དེ་འདྲ་མང་པོ་གནང་ཤག་ལྷག་པར་དུ་ད་ལྟ་ད་གིན་ངས་བསམ་ཡས་ནས་གདན་དྲངས་པའི་རྟེན་གསུམ་ཡོད་རེད་ཟེར་ཡ་སེམས་དཔའ་མོ་ཆུང་ཟེར་ཡ་ཡོད་རེད་བ། སེམས་དཔའ་མོ་ཆུང་ཟེར་ཡ་འདི་སྐབས་དེ་དུས་ཟིང་འཁྲུག་སྐབས་དེ་ལ་ཡ་གནས་ཆུང་བོད་གནས་ཆུང་ལ་ཡོད་པའི་གི་སྐུ་འབྱོར། གནས་ཆུང་རང་སྐུ་གཙོ་བོ་འབྱོར་བ་དེའི་གི་ད་ང་ཚོ་ཞེ་ས་མོ་ཆུང་སྐེད་པ་ལ་བཏགས་བཞག་ཡོད་རེད་བ། དེ་གནས་ཆུང་རིན་པོ་ཆེ་མཁྱེན་གྱི་ཡོད་པ་དེ། བྱས་ཙང་རིན་པོ་ཆེ་གིས་62ལོ་ལ་ཡ་སེམས་དཔའ་མོ་ཆུང་ད་དེ་རྟེན་ནང་ནས་གནས་ཆུང་གི་ཟེར་ནས་མི་འདུག་རྒྱལ་པོ་དཔལ་མཁར་གྱི་རྟེན་གསུམ་གྱི་ནང་ནས་རྩ་ཆེ་ཤོས་གཅིག་དེ་སེམས་དཔའ་མོ་ཆུང་ཆགས་རེད། ཨ་ནི་རྒྱལ་བ་རིན་པོ་ཆེར་ཕྱག་ལ་ཕུལ་བྱས་ད་ལྟ་ད་རྟེན་རྩ་ཆེ་ཤོས་གཅིག་དེ་སྐུ་མདུན་རང་གི་གཟིམ་ཆུང་ལ་ཡ་སེམས་དཔའ་མོ་ཆུང་ཟེར་དེ་རྒྱལ་བ་རིན་པོ་ཆེ་རང་གི་གཟིམ་ཆུང་ལ་ཡོད་རེད། འོ་དེ་དཔེ་ད་རྩ་ཆེན་པོ་ཆགས། ད་འགྲོ་སྟངས་འདྲ་བོ་དེ་གནས་ཆུང་སྐུ་རྟེན་རིན་པོ་ཆེ། རིན་པོ་ཆེ་དེ་སྤྲུལ་པའི་སྐུ་ཆགས། སྐུ་ཕྲེང་ག་ཚོད་རེད། ད་ད་ལྟ་གསུམ་པ་ཆགས་བསྡད་ཡོད་རེད། གྲྭ་ཚང་ཕེབས་ནས་ལང་གྲོ་དཀོན་མཆོག་འབྱུང་གནས་ཟེར་བ་ད་རྗེ་འབངས་25འི་ནང་ནང་ཆགས་བསྡད་ཡོད་རེད། ཡ་དེ་བས་ཡིན་ན་དེ་འདྲ་བྱས་བྱས་ཨ་ནི་དེའི་འོག་ལ་ཡ་ད་གྲྭ་ཚང་གི་སློབ་དཔོན་ཨ་ནི་ལས་སྣེ། ད་སྔ་མོ་ཡིན་ན་བོད་ལ་ཡ་ད་དེ་ག་རེ་ཟེར་དགོས་རེད། ཁོ་རང་ཁོ་རང་གི་འགྲོ་སྟངས་ཤིག་འདུག་ག་སྐུ་རྟེན་ཟེར་ལ་སྟག་བླ་མ་ཟེར་བ། བོད་ལ་སྟག་བླ་མའི་གོ་གནས་འབྱོར་བ། ཨ་ནི་ད་ལྟ་ད་དེའི་འོག་གི་ད་མཆོད་དཔོན་དང་ད་ག་ནང་བཞིན་དབུ་མཛད་དང་དེ་ཚོའི་གྲས་ལ་ཡ་རྩེ་གི་ད་དེ་དུས་རྩེ་པོ་ཏ་ལ་ཟེར་རྩེ་ཟེར་བ། རྩེ་དྲུང་ཟེར་གི་འདུག་བ། རྩེ་དྲུང་གི་གོ་གནས་འདུག་བ། དེ་འདྲ་བྱས་བོད་ཀྱི་ད་གོ་འགྲོ་སྟངས་དང་དེ་འདྲ་ཆགས་འདུག་རྒྱ་གར་ཕེབས་ནས་ད་རྩེ་དྲུང་དང་མི་དྲུང་སྐད་ཆ་ཡོད་མ་རེད། ཚང་མ་ད་དམངས་གཙོ་རང་ཡིན་པ་ཡིན་དུས་ཨ་ནི་སྐུ་རྟེན་དང་རིན་པོ་ཆེ་གོང་ལ་ཕུད། དེའི་འོག་ལ་སློབ་དཔོན་བྱས། དེ་ནས་ཨ་ནི་དེ་གའི་དེ་ཚང་མ་ང་ཚོ་ག་རེ་ཟེར་དགོས་རེད། ཚོགས་འདུ་ཚུགས་ཡ་ཡིན་ནའི་རེད། ཐག་གཅོད་ག་རེ་བྱས་པ་ཡིན་ནའི་འོས་ཤོག་བསྡུས་བྱས། དགེ་འདུན་པའི་གི་ལྷན་རྒྱས་བྱས་བྱས། དབུ་མཛད། དགེ་བསྐོས། ཨ་ནི་ད་ག་ནང་བཞིན་སློབ་དཔོན། ཨ་ནི་འདིའི་སྒང་ལ་ཡ་དགེ་འདུན་པ་ནང་ནས་སྐུ་ཚབ་བསྐོས་བྱས་མི་བརྒྱད་དགུ་ཅིག་ལྷན་རྒྱས་བསྐོས། ལྷན་རྒྱས་དེ་ལ་ཡ་ཨ་ནི་ སྐུ་རྟེན་གྱི་སྐུ་ངོ་ཁོ་རང་དགོངས་པ་ག་རེ་ཡིན་ནའི་བསམ་འཆར་ཡོད་རེད་པ། འདི་མར་ལྷན་རྒྱས་ལ་གསུངས། ངའི་བསམ་འཆར་དེ་འདྲ་ཡིན། གྲྭ་ཚང་ནས་ལྷན་རྒྱས་དེ་གས་དེ་འཛོམས་བྱས་ཐག་གཅོད་བྱས་བྱས་ད་ལྟའི་གི་ང་ཚོའི་གནས་ཆུང་གི་འགྲོ་སྟངས་འདི་ད་གང་ཅི་དམངས་གཙོ་རང་གི་ཐོག་ནས་སྐུ་རྟེན་གྱི་དགོངས་པ་ཡོད་པ་འདི་གྲྭ་ཚང་ལ་སྤུངས། གྲྭ་ཚང་གསུངས། གྲྭ་ཚང་ལྷན་རྒྱས་ཚོགས། ལྷན་རྒྱས་ཚོགས་ནས་ཐག་གཅོད་བྱས། འདི་གཏན་འབེབས་བྱས། ད་ལྟའི་འགྲོ་སྟངས་འདི་འདུག་སེ་འགྲོ་གི་ཡོད་རེད་ལགས། བཀྲ་ཤིས་བདེ་ལེགས། ད་ད་རིང་དེ་ང་ཚོ་གནས་ཆུང་གྲྭ་ཚང་གི་ཨ་ནི་འདུ་ཁང་ནང་ལ་སྐུའི་རྟེན་གཙོ་བོ་གཙོ་བོ་ག་རེ་ཡོད་པ་དེ་ངས་མར་འགྲེལ་བཤད་ཞུས་ཆོག་ག་བྱེད། དང་པོ་དེ་ལ་དབུས་དེ་ལ་ཨ་ནི་སྟོན་པ་ཐུབ་པའི་དབང་པོ་སྐུ་རྟེན་གཙོ་བོ་བྱས། ཨ་ནི་དེ་གི་གཡས་ལ་ཨ་ནི་མཆོད་རྟེན། ཐུགས་ཀྱི་རྟེན་དེ་མཆོད་རྟེན་བྱས། ཨ་ནི་འདི་ནས་གཡོན་ལ་སྤྱན་རས་གཟིགས། ཨ་ནི་སྟོན་པ་ཐུབ་པའི་དབང་པོ་གི་འོག་དེ་ལ་ད་ལྟ་ང་ཚོ་འདི་ཡོད་རེད། གུ་རུ་རིན་པོ་ཆེ། གུ་རུ་མཚོ་སྐྱེས་རྡོ་རྗེ། འོ་དེ་འདྲས་ཅིག་བྱས། དེ་ནས་ཨ་ནི་ཡང་ད་ཡང་སྒང་ལ་ཡང་གཟིགས་པ་ར་བྱས་ན་ཨ་ནི་གཡས་དེ་ལ་ང་ཚོ་གོང་ས་མཆོག་གི་སྐུ་པར་བྱས། ཨ་ནི་འདི་ནས་མར་གུ་རུ་རིན་པོ་ཆེ་རེད་ཤག་གུ་རུ་རིན་པོ་ཆེ་བྱས། ཨ་ནི་འདི་ནས་ཡི་དམ་རྟ་མགྲིན། རྟ་མགྲིན་བྱས། དེ་ནས་གཡོན་ངོས་ཕྱོགས་ལ་ཨ་ནི་རྗེ་ཡབ་སྲས་གསུམ་བྱས། ཨ་ནི་ད་ག་ནང་བཞིན་འདི་ཡོད་རེད། ཡི་དམ་དཔལ་རྡོ་རྗེ་འཇིགས་བྱེད། དེ་བྱས། ཨ་ནི་ད་ཨ་ནི་འདི་འོག་ལ་ང་ཚོ་གི་ད་མཆོད་བཤམས་ཀྱི་འོག་དེ་ད་ལྟ་སང་རས་ཡོད་སྐྱོ་ཞིག་འདུག་བ། འདི་ནང་ལ་ལོ་གཏོར་ཡོད་རེད། ལོ་གཏོར་ཚང་མ་འདི་འོག་ལ་ཡོད་པ་བྱས། ཨ་ནི་ད་འདུ་ཁང་ནང་གི་གཙོ་བོ་ཅིག་འདི་འདྲས་ཅིག་བྱས། དེ་ནས་ཡང་ཨ་ནི་ཡང་མགོན་ཁང་ནང་ལ་ང་ཚོ་ཆོས་སྐྱོང་གི་སྐུ་བརྙན་རྡོ་རྗེ་གྲངས་ལྡན། ཨ་ནི་ད་ག་ནང་བཞིན་འཕྲིན་ལས་རྒྱལ་པོ། ཨ་ནི་དཔལ་ལྡན་ལྷ་མོ། ཨ་ནི་འཕྲིན་ལས་རྒྱལ་པོ་གི་སྒང་དེ་ལ་ད་ལྟ་རྡོ་རྗེ་གྲངས་ལྡན་གྱི་སྐུ་ཆུང་བ་ཞིག་ཡོད་རེད། འོ་འདི་བོད་ནས་གདན་འདྲེན་ཞུས་ཀྱི་ཡོད་རེད། རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ག་ནང་བཞིན་རྡོ་རྗེ་གྲངས་ལྡན་གྱི་གཡས་ལ་ཉི་མ་གཞོན་ནུ། གཡོན་ལ་དཔལ་ལྡན་ལྷ་མོ་བྱས། འོ་དེ་འདྲས་ཅིག་ཡོད་རེད། དེ་ནས་དཔལ་ལྡན་ལྷ་མོ་གི་ད་ལྟ་སྐུ་བརྙན་ཆེ་ཅིག་ཡོད་རེད། དེའི་གི་ཐོད་ལ་ཡ་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་སྐུ་བརྙན་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་རྡོ་རྗེ་གྲངས་ལྡན་གྱི་སྐུ་བརྙན་གྱི་ཡ་ཐོད་དེ་ལ་ཨ་ནི་རྒྱལ་བ་རིགས་ལྔ་དང་ཨ་ནི་འདིའི་སྒང་ལ་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ། འོ་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ད་ང་ཚོ་གི་འདུ་ཁང་གི་སྒང་ལ་ཡ་སྐུ་མདུན་གཟིམ་ཆུང་། སྐུ་མདུན་གྱི་གཟིམ་ཆུང་བྱས། ཨ་ནི་འདིའི་སྒང་ལ་ཡ་ང་ཚོ་བཀའ་འགྱུར་ལྷ་ཁང་། འདི་ནང་ལ་བཀའ་འགྱུར་བྱས་བསྟན་འགྱུར་དང་ནང་རྟེན་གཙོ་བོ་བྱས། ཨ་ནི་བཀའ་འགྱུར་དེ་ཡང་ད་ལྟ་འདི་བོད་ནས་ཚུར་གདན་འདྲེན་ཞུས་བཞག་པ་ཅིག་རེད་ཤག་རྙིང་པ་ཞེ་པོ་བྱས། འདི་མར་གཟིམ་ཆུང་ནས་ཨ་ནི་གྲྭ་ཚང་ལ་མར་གསོལ་རས་གནང་བ་ཞིག་དེ་འདྲ་ཅིག་རེད་ཤག་དེ་དང་ཨ་ནི་ཡ་གི་ལ་འདི་ཡོད་རེད། དཔལ་ཆེན་རྡོ་རྗེ་གཞོན་ནུ་ཕུར་པའི་གི་ཨ་ནི་སྐུ་ཅིག་ཡོད་རེད། ད་ང་ཚོ་གནས་ཆུང་ལ་ད་ཡི་དམ་གཙོ་བོ་འདི་ཨ་ནི་སྤྱན་རས་གཟིགས། ཨ་ནི་རྟ་མགྲིན། དཔལ་རྡོ་རྗེ་འཇིགས་བྱེད། ཨ་ནི་རྡོ་རྗེ་ཕུར་པ་ཟེར་བྱས་བྱས་ཡི་དམ་གཙོ་བོ་ཅིག་འདི་འདྲ་བཞི་ཅིག་འོ་འདི་འདྲ་རུ་ཆགས་བསྡད་ཀྱི་འདུག་ལགས་སོ། ཐུགས་རྗེ་གནང་།